སུ་ག་རེ། Jamison Avenue། བོད་པ་མེ་ཇོ་རི་ཊི་དེ་ལ་དེ་རེད། དེ་ས་ཆ་དེ་ལ་ཡོད། बिल्डिंग तो है ना, ताज और कुछ इसमें। དེ་མཐོང་གི་ད། वो ताज और। དར་ལྕོག་གྲོང་ད་དེ་ཚང་མ་བོད་པ་དེ་ས་རེད། This is sweet. Oh, very nice. ཅཊ་ནི་ཅཊ་ནི་གསུམ་འདུག་ཅཊ་ནི་བཞི་འདུག See? Wow, very nice. དྲོ་ཡོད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 ་ཏོག་དེ་ཤར་ལིང་། གནམ་གཤིས་གྲང་མོ་འདུག་ཨ་འདྲ་ལྟ་དུ་མ་ལ་ཕྱི་ལོགས་ཡོད་སྐྱིད་ཏོག་འདུག་བསམ་ནས་འདི་ཕྱི་ལོགས་ཁ་ལག་ཟ་སླེབས་པ། གྲང་མོ་དཔེ་འདུག་གི། ང་ཚོ་ཀྲའི་ནིས་ཀེ་ཧྥེ་ནས་ཁ་ལག་མངགས་རྒྱུ་དེ་རེད། ཨོ་མོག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 ་ཡོད་ཆེན་པོ་ཆེན་པོ་རེད། ཨ་ལེ། एउटा चिज I feel bad is that you don't get soup with momo नि। ག་རེ་རེད་དེ་ལ། Milk tea, momo, ཉག་ཅིག་beef momo, ཁོ་ཅིག་veg momo, ཨ་ནི་ལ་ཕིང་། Wow. དྲི་མ་ཡོད་ཞིམ་པོ། Wow. मैदा। मिठो। Oh my god. གྲོད་ཁོག་ལྟོགས་ནི། ང་ཚོ་ཨ་ཅག་གི་མོག་མོག་དེ་ཞིམ་པོ་རེད། ད། So good. མོག་མོག་ཟ་དང་པོ་ནས་ལ། མོག་མོག་གྲང་འགྲོ། But it's still hot. མོག་མོག་སོང་མི་འདུག་कान चाहिँ जाडो भयो। 'Cause we be on a tough love. Oh, we feeling so high. Don't be afraid of falling, falling, 'cause you know we gon' fly. Oh, I'm so excited. ད་རིང་མི་འདི་ད་རིང་ང་ཚོ་ཊོ་རོན་ཊོ་ལ་སླེབས་དགོས་རྒྱུ་མཚན་ར་ཡོད་ཤི། 73I'm so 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 ག་ལོར་ད་ཡོད་ཤི་ག་ད་འདི་ར་ཡ་ལ་དཀའ་ལས་ཤི་མ་ཤི་རྒྱ་ཡི་ར། ཨ་ནི་ finally finally ལས་སོང་ལི། Finally there. ཏན་ཏན་ཏན། འདི་ཨའི་སི་རྙིང་པ་འདི་རེད། ཨ་ནི་འདི་ཨའི་སི་གསར་པ་འདི་རེད། སྔོན་ཕྱིན་ན་མི་འདི། སྔོན་ཕྱིན་ན་ད་ག་ལ་བར་ད་ཕྱི་རྒྱལ་ལ་བསྡད་མཁན་འདི་ཚོ་ཡིན་མི་འདི། ཨ་ནི་རྒྱ་གར་ལ་ད་སོ་སོ་ཨའི་སི་འགྲོ་དེ་དེ་ཝེ་ལི་ཌི་ཊི་རྫོགས་འགྲོ་བྱས་ན་མི་འདི། དེ་ནས་ག་རེ་དེ་ནས་ནས་རི་ནིའུ་བྱེད་མི་འདུག་ཡ། ཨ་ནི་རྒྱ་གར་ལ་འགྲོ། ཨ་ནི་རྒྱ་གར་ནས་ཨ་ནི་ག་རེ་རི་ནིའུ་ཚང་མ་རྒྱ་གར་ནས་བྱེད། ད་སོ་སོ་རྒྱ་གར་སོ་སོ་ལན་ཅིག་སོ་སོ་མི་འདི་རྒྱ་གར་ལན་ཅིག་མི་ཞིག་འགྲོ་ད། ཁ་སང་མ་རེད། Yeah, and the COVID-19 has been a blessing to you. རེད་ད་རང་། ཨ་ནི་ཀོ་བིད་19་བྱེད་ནི་ཀོ་བིད་19་གི་མི་འདི་ཨ་ནི་ཁ་སང་འོང་འདྲེ་འགྲོ་ད། ཕྱི་རྒྱལ་ལ་དེ་ངས་དེ་ཚོ་ཨ་ནི་ཨོན་ལའིན་ཕྱིན་ན་འགྲིག་གོ་རེད་ལ་ནི་མི་འདི་ཨ་ནི་ངེད་ཀྱི་མི་འདི་ཡེ་ཤེས་ཀྱི་ཁར་ད་སྤྱི་ཟླ་7་པ་ནས་ངེད་ཀྱི་ད་ཨེབ་ལའི་བྱེད་ནི་བཞག་ཡིན་པ། ཨོན་ལའིན་ཨེབ་ལའི་བྱེད་ནི་སྤྱི་ཟླ་7་པ་རེད་ཀྱི་སྤྱི་ཟླ་6་པ། 7་པ་ར། June 27. ཇུན་ཇུན། ཨ་ལེ། ཇུ་ལའི་མ་ར། ཇུ་ལའི་ནས་མི་འདི་ཇུ་ལའི་27་ནས། June 27. ཇུན་ཨོ་ཇུན་27་ནས་ཕྱིན་ད་ང་ཚོ་ཡི་ཨོན་ལའིན་ཨེབ་ལའི་ཕྱིན་པ། ཨ་ནི་ཨོན་ལའིན་ཨེབ་ལའི་ཨ་མ་ཁྱི་སྙིང་རྗེ། ཨོན་ལའིན་ཨ་མ་ཁྱི་སྙིང་རྗེ་ཐོན། ཇུན་ནང་ག་རེ་ཇུ་ལའི་ཇུན་ནས་ཅི་ཨེབ་ལའི་བྱེད་ནི་མི་འདི་ཨ་ནི་ཁ་སང་ནི་ཁ་ལོར་ད་རྒྱ་གར་ལ་མེལ་ཁ་ཚོད་བཏང་ཧ་ཁོ་ར་གུམ་འདུག་ར། ཨའི་སི་ཁ་བ་ལི་བི་རོ་ཨོ་ཕིས་ལ་ཤི་མ་ཤི་ཀོན་ཊེག་བྱེད། ད་ཡ་ཕྱིན་མ་ཕྱིན་མི་འདི། Finally ད་རིང་མི་འདི་ཨ་ནི་ཊོ་རོན་ཊོ་ལ་after 9 months, almost 9 months ཨ་ནི་ཊོ་རོན་ཊོ་ལ་སླེབས་ཤག་ར། ཨ་ནི་འོན་ཏེ་ཕྱིན་ན་ཨ་ནི་ད་རིང་ལས་ཀ་དྲན་འདི་ཨའི་སི་རྙིང་པ་དེ་རེད། ཨའི་སི་རྙིང་པ་ཡིན་ན་ཁོང་ཚོ་ཨེ་འདྲ་ཕྱིན་ནས་ཀེན་སེལ་བྱེད་འདུག་ར། ཀེན་སེལ་བྱེད་ར། ཨ་ནི་no, I cannot show inside. ཨ་འདྲ་འདྲ་བོ་ཕྱིན་ནས་ཀེན་སེལ་ལ་ནི་བྲིས་འདུག Cancelled. ཨ་ནི་ཨའི་སི་གསར་པ་དེ་ཨི་ཤུ་བྱས་སོང་། ཨ་ནི་འོན་ཏེ་རེད་ཤག་ར། གལ་སྲིད་ད་གལ་སྲིད་ཁ་ལེ་ཁ་ལོར་ད་ཁོ་རོ་ན་དེ་བྷི་ལེ་སིང་འདྲ་བོ་པིན་ཆགས་ཤག་ར། ཕ་ཡི་ལ་གཞན་པ་ད་མི་འདི་ག་རེ་དེ་ཁོ་རོ་ན་དུས་ཚོད་དེ་ལ་ག་འདྲས་འགྲོ་ར། དེ་སྒང་ལ་དེ་ནས་ནི་མི་འདི་བི་ས་པི་ནི་སྤྲད་ཀྱི་མི་འདུག་ར། རྒྱ་གར་ལ་འགྲོ་བི་ས་སྤྲད་ཀྱི་མི་འདུག་ཨ་ནི་འོན་ཏེ་རོ་ཕྱིན་ནི་ད་ཕའི་ནལ་ལི་མི་འདི་སེམས་ཁྲལ་ཡོད་ཡོད། Now 10 years you don't have to worry. སི་ཊེ་ཊ་སི་བརླག་འགྲོ་བརླག་འགྲོ་བྱེད་ཀྱི་ཡ་དེ་ལ་ལི་ནི། འོན་ཕྱིན་མི་འདི་ཨ་ནི་ཕའི་ནལ་ལི་སླེབས་སོང་ལེ། གལ་སྲིད་ཁྱེད་རང་ཚོ་ཡང་ཨེ་འདྲ་ཡང་ཨའི་སི་ཤེས་མཁན་འགྲོ་འོང་འདྲ་འགྲོ་ཡོད་ན་མི་འདི་ང་ལ་ཀོན་ཊེག་བྱེད་འགྲོ་ཡོད་ཙམ་མ་ལེ། But also the ངའི་པོ་རོ་སེ་སི་ཚང་མ་བསླབ་དགོས་འགྲོ་ཡོད། Canadian immigration has also been very nice to you. འོན་ཏེ་ཕྱིན་ནི་ད་ཕའི་ནལ་ལི་ཨ་ནི་ཡང་ཅིག་ཨའི་སི་དེ་རག་སོང་ལེ། ཨ་ནི་འོན་ཏེ་རེད། ཨ་ནི་འོན་ཏེ་ཨའི་སི་ལས་ང་ལེ་ཡིན་ད་རེད། ཨ་ནི་ཨའི་སི་དེ་ལེ་ར་ཨ་ནི་ཤར་དང་ཤོར་ལ་དེ་ནི་མ་ཨ་ནི་ཐི་རིཕ་སི་ཊོར་དང་ཨེ་འདྲ་རོ་སྐོར་ར་རོ་རྒྱག་ཨ་ནི་དེ་ཇེམ་སན་ཇེམ་སན་ཡང་འོན་ཏེ་རེད། ད་ད་རིང་ཊོ་རོན་ཊོ་ལ་སླེབས་དགོས་དོན་ཚན་རྒྱུ་མཚན་དེ་ར་ཁ་སང་པེ་ནི་སླེབས་ཡིན་ད་ར། ད་ད་རིང་back to back, back to back ཊོ་རོན་ཊོ་ལ་སླེབས་འོ་ཁེ་སོང་། ཨ་ནི་ཊོ་རོན་ཊོ་ལ་སླེབས་དགོས། Hey, last week only we came, right? འོན་ཏེ་ལ་ས་back to back. ཨ་ནི་གུང་སེང་ཚང་མ་དེ་སླེབས་བསྡད་བྱུང་། འོན་ཏེ་འགྲོ་རེད། ཨ་ནི་ཨའི་སི་དེ་རག་སོང་། ཨ་ནི་དགའ་བོ་ཞེ་པོ་བྱུང་སོང་། ཨ་ནི་བི་རུ་ཨོ་ཕིས་ལ་ད་ཚང་མ་ལ་ལ་དེ་ལས་ཀ་བྱེད་མཁན་སུ་ཡིན་ན་ཚང་མ་ལ་ལ་thank you ཐུགས་རྗེ་གནང་ལ་ཡིན། ཨ་ནི་ད་རང་ཡིན། ཨ་ནི་ད་ག་རེ་ནང་ལོགས་ཐོན་ཡིན། ཨ་ནི་མོག་མོག་ཞིམ་པོ་དཔེ་བྱུང་སོང་། ཁ་ལག་ཞིམ་པོ་བྱུང་སོང་། ལ་ཕིང་ཞིམ་པོ། ལ་ཕིང་ད་ལ་ཕིང་ད་ཁོ་ཉོ་སྐྱོར་ར། ཡ་ཡི་ཞིམ་པོ། ཡ་ཡི་ཞིམ་པོ་བྱུང་སོང་ས། Thank you, Tiny Cafe. We'll see you again next time. हो गया लो। ཨ་ནི་རྗེས་ཀྱི་བི་ཌི་ཡོ་ནང་ལ་མཇལ་ཡོང་། Till then, take care. Bye bye. And peace out.